གསུང་རབ་ཐམས་ཅད་ལ་ཡང་གྲགས་ཆེ་བ་དེ་ག་རེ་ཟེར་ན་ཅིག་བསླབ་པ་གསུམ་ལ་རིམ་གྱིས་འཇུག་པའི་ཚུལ་དེ་གྲགས་ཆེ་བ་ཡིན། ད་ག་ནང་བཞིན་ཅིག་བོད་གངས་ཅན་ལྗོངས་ལ་ཡང་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་དཔེ་ག་རེ་ཟེར་ད་ཅིག་གོ་རིམ་བཞིན་དུ་བསླབ་ཡ་དེ་དཔེ་ག་རེ་ཟེར་ཡོངས་གྲགས་རབ་ཆགས་པ་ཡིན་དུས་ཙང་ནས། ཅིག་ཡང་དྭགས་པོ་བཀའ་བརྒྱུད་པའི་གི་ལམ་ཅིག་ཅར་དུ་མངོན་དུ་བྱེད་ཚུལ་གསུངས་པ་དེ་ཅིག་དེ་འགྲིག་གི་མ་རེད། དེ་འཐད་གི་མ་རེད་བྱས་བྱས་དེ་འདྲས་ཀྱི་དཔེ་ཅིག་དགག་པ་སྐྱོན་མཁན་མཁས་པ་མང་པོ་བྱུང་ཡོད། ད་དེའི་ནང་ནས་ཅིག་དགག་པ་སྐྱོན་མཁན་གྲགས་ཆེ་ཤོས་རེད་པ་དེ་འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོ་ཆགས་བསྡད་ཡོད། ད་ཁོང་གིས་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཡང་བཀའ་བརྒྱུད་ལ་ཡང་དགག་པ་མང་པོ་ཅིག་བསྐྱོན་གནང་ཡོད་རེད། ད་དེའི་ནང་ནས་གཅིག་དེ། ད་ལམ་ལ་སློབ་ཚུལ་དེའི་ཐོག་ནས་དགག་པ་བསྐྱོན་པ་རེད། ད་དེ་ལ་ཡང་ཚིག་འདི། ད་ལྟའི་ཕྱག་རྒྱ་ཆེན་པོ་དང་། རྒྱ་ནག་ལུགས་ཀྱི་རྫོགས་ཆེན་ལ། ཡས་འབབ་དང་ནི་མས་འཛེག་གཉིས། རིམ་གྱིས་པ་དང་ཅིག་ཅར་བར། མིང་འདོགས་འགྱུར་བ་མ་གཏོགས་པ། དོན་ལ་ཁྱད་པར་དབྱེ་བ་མེད། བྱས་བྱས། ཅིག་དྭགས་པོ་བཀའ་བརྒྱུད་པ་རྣམས་ཀྱིས་བཤད་བསྡད་ཡག་གི་ཅིག་གང་ཟག་ལ་ཅིག་རིམ་གྱིས་པ་དང་ཅིག་ཅར་བ་གི་དབྱེ་བ་ཕྱེ་ཡག་འདི། རྒྱ་ནག་གི་ཆོས་ལུགས་ཀྱི་རྗེས་སུ་འབྲངས་ནས་བཤད་ཀྱི་ཡོད་རེད་གསུངས། ད་འདིའི་ནང་ལོགས་ལ་རྒྱ་ནག་གི་རྫོགས་ཆེན་ཅིག་གསུངས་འདུག་རྒྱ་ནག་གི་རྫོགས་ཆེན་དེ་ག་རེ་ཡིན་ངས་ཧ་གོ་མ་སོང་། རྒྱ་ནག་ལ་རྫོགས་ཆེན་ཟེར་ཕལ་ཆེར་མེད་རེད། ད་ཡིན་ན་ཁོང་གིས་གསུངས་བསྡད་ཡག་གི་རྒྱ་ནག་གི་ཆོས་ལུགས་འམ་ཅིག་རྒྱ་ནག་གི་རྫོགས་ཆེན་གསུངས་བསྡད་ཡག་དེ་ཕལ་ཆེར་རྒྱ་ནག་གི་བསམ་གཏན་པའི་གྲུབ་མཐའ་ལ་ཡང་གོ་དགོས་མེད་འགྲོ་བསམ་དྲན་འདུག་ད་རྒྱ་ནག་གི་བསམ་གཏན་པའི་གྲུབ་མཐའ་ལ་བོད་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་གོ། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་ཟེར་ལབ་དགོས་རྒྱུ་མཚན་དེ་ནག་པོ་རྒྱ་ནས་བྱུང་བ་ཡིན་ཙང་། ནག་པོ་རྒྱ་ནས་བྱུང་བའི་གྲུབ་མཐའམ་དེ་འདྲས་ཀྱི་བརྒྱུད་པ་ཅིག་ཡིན་པ་ཡིན་ཙང་། ད་དེ་གི་རྒྱ་ནག་ཟེར་ལབ་དགོས་རྒྱུ་མཚན་དེ་ཡིན་པ་འདྲ། ཧྭ་ཤང་ཟེར་ཡ་དེ་རྒྱ་སྐད་སྒྲ་ཟུར་ཆགས་པ། རྒྱ་སྐད་ཟུར་ཆགས་པ་རེད། དངོས་གནས་བྱས་ན་ད་བོད་སྐད་ནང་ལ་དོན་བསྒྱུར་བྱས་པ་ཡིན་ན། མཁན་པོ་ཟེར་ཡ་དེར་གོ་དགོས་རེད། ང་ཚོས་སྡོམ་པ་གནང་མཁན་གྱི་མཁན་པོ་ཡོད་རེད་བ། འོ་ད་དེ་ལ་གོ་དགོས་རེད། ད་ཡང་དེང་སང་ཅིག་མཁན་པོ་ཟེར་ཡ་དེ་ད་མང་པོ་ཅིག་ཡང་གོ་ཅིག་ག་རེ་ཟེར་ད་མཁས་པའི་གི་གོ་གནས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་མ་ཡིན་པ་ཅིག་སྐབས་དེའི་མཁན་པོ་ཟེར་ཡ་དེ་སྡོམ་པ་གནང་མཁན་གྱི་མཁན་པོ་དེ་འདྲ་ཅིག་གོ་དགོས་རེད། ད་ཡིན་པས་ནི་ཕྱིས་སུ་ཡང་ཅིག་ཧྭ་ཤང་ཟེར་ཡ་དེ་ཡང་རྒྱ་ནག་ནང་ལོགས་ལ་ཅིག་ག་རེ་ཟེར་ཅིག་གྲྭ་པ་ཚང་མ་ལ་གོ་བསྡད་ཡ་རུ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ཡིན་པས་ཡིན་ན་ཡང་བསྐལ་པ་སྔ་མོ་ཧྭ་ཤང་ཟེར་ཡ་དེ་སྡོམ་པ་གནང་མཁན་གྱི་མཁན་པོ་ལ་ཡང་གཙོ་བོ་གོ་བསྡད་ཡ་རུ་ཅིག་དཔེར་ན་ང་ཚོ་བོད་པའི་གི་བླ་མ་ཟེར་ཡ་གི་མིང་དེ་ཡང་བླ་མ་ཟེར་ཡ་དེ་དངོས་གནས་བྱས་ན་བོད་པའི་གི་ལུགས་སྲོལ་ལ་ཅིག་བླ་མ་ཟེར་དུས་ཚང་མ་ལོ་བླ་མ་ཟེར་གི་མ་རེད། ད་ཡིན་ན་ཡང་ཕྱི་རྒྱལ་ལ་ཡང་ཅིག་བོད་པའི་གྲྭ་པ་མཐོང་ཚད་ལ་ཡང་བླ་མ་བྱས་བྱས་དེ་འདྲ་ཟེར་གི་ཡོད་རེད་པ། འོ་དེ་ནང་བཞིན་ཆགས་སོང་། ད་མདོར་ན་སྤྱི་ལོ་766གི་ལོ་ལ་ཡང་ཟེར་དུས་ཙང་དུས་རབས་བརྒྱད་པའི་ནང་ལོགས་ལ་ཡང་སྤྱི་ལོ་700 མ་ད། སྤྱི་ལོ་786 ག་དུས་ཡིན་ན་འདི་ནོར་འདུག་སྤྱི་ལོ་786གི་ལོ་ལ་ཡ་ད་དུས་རབས་བརྒྱད་པའི་ནང་རེད་བ། དེའི་ནང་ལོགས་ལ་ཡ་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟའི་གི་ཏུན་ཧོང་ས་ཁུལ་ནས། དེ་ནས་ཅིག་རྒྱ་ནག་གི་མཁན་པོ་ཧྭ་ཤང་མ་ཧཱ་ཡ་ན། ད་ཧྭ་ཤང་མ་ཧཱ་ཡ་ན་ཟེར་ཡ་དེ། མ་ཧཱ་ཡ་ན་ཟེར་ཡ་དེ་ད་ཐེག་པ་ཆེན་པོ་ཟེར་བ་རེད་བ། ད་ཁོང་གི་མཚན་ལ་ཐེག་པ་ཆེན་པོ་ཟེར་ཡ་དེ། དཔོན་གཡོག་གསུམ། དེ་ནས་ལྷ་ས་ལ་ཡ་གདན་དྲངས་པ་ཡིན་པ་རེད། ཁོང་བོད་ལ་བཞུགས་པའི་སྐབས་ལ་ཡ་ཀ་མ་ལ་ཤི་ལ་ལ་སོགས་པའི་རྒྱ་གར་གྱི་མཁས་པ། ཡང་བོད་ཀྱི་བཙན་པོའི་གདན་དྲངས་བཞག་པ་དེ་ཚོའི་བར་དུ་ལ་ཡང་འགལ་ཟླ་བྱུང་ནས། རྒྱ་གར་གྱི་མཁས་པ་དེ་ཚོས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཧྭ་ཤང་མ་ཧཱ་ཡ་ནའི་གིས་བཤད་བསྡད་ཡག་གི། མཁན་པོ་མ་ཧཱ་ཡ་ནས་བཤད་བསྡད་ཡག་གི་གྲུབ་མཐའ་དེའི་ལྟ་གྲུབ་དེ་བཀའ་ཡི་དགོངས་པ་དང་མཐུན་གྱི་མི་འདུག་བྱས་བྱས་རྩོད་པ་བྱས་པ་རེད། རྩོད་པ་བྱེད་དུས་ཙང་སྐབས་དེ་དུས་རྩོད་པ་དེ་ལ་ཡང་བོད་ཀྱི་ལོ་རྒྱུས་མང་པོའི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྟོན་མིན་དང་བརྩེ་མིན་གྱི་རྩོད་པ་ཟེར། སྟོན་མིན་བརྩེ་མིན་ཟེར་ཡ་དེ་རྒྱ་སྐད་རེད། ཁ་ཤས་ཀྱིས་ཅིག་བོད་སྐད་རེད་བསམ་དྲན་གྱི་འདུག་དེ་བོད་སྐད་མ་རེད། དེ་བོད་སྐད་དུ་དོན་བསྒྱུར་བྱས་པ་ཡིན་ན་ག་རེ་ཟེར་བ་ཟེར་ན། རིམ་གྱིས་པ་དང་ཅིག་ཅར་བ། བྱས་ཙང་། སྟོན་མིན་བརྩེ་མིན་གྱི་རྩོད་པ་ཟེར་དེ་རིམ་གྱིས་པ་དང་ཅིག་ཅར་བ་ཟེར་ཡ་གི་རྩོད་པ་ཅིག་དེ་འདྲ་ཅིག་ལ་གོ། བོད་སིལ་བུར་འཐོར་བའི་གི་རྗེས་ཀྱི་བོད་ཀྱི་ལོ་རྒྱུས་ཕལ་ཆེར་90%ཐམ་པ་གི་ནང་ལོགས་ལ་ཡ། སྐབས་དེ་དུས་ཙང་ནས་ཧ་ཤང་མ་ཧཱ་ཡ་ན་དེ་རྩོད་པ་ཕམ་ནས། ཁོང་གི་བརྒྱུད་པ་དེ་བོད་དུ་སྤེལ་མི་ཆོག་པ་བཟོས་བཞག་པ་རེད་ཟེར། ད་དེ་ནི་བྱས་ཙང་ཡོངས་གྲགས་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཕྱིས་སུ་བོད་ལ་ཕེབས་པའི་མཁས་པ་མང་པོ་ཅིག་གིས་དྭགས་པོ་བཀའ་བརྒྱུད་པ་དེ་ཚོ་ཨ་ནི་ཧ་ཤང་མ་ཧཱ་ཡ་ན་དེ་གི་རྗེས་འབྲང་རེད། ལྟ་བ་ལོག་པ་རེད་ཟེར་བྱས། ལོ་ངོ་བརྒྱ་ཕྲག་གི་རིང་ལ་ད་ཞྭ་མོ་ནག་པོ་ཅིག་བསྐོན་ནས་བསྡད་པ་རེད་ད། ཡིན་ན་ཡང་། ཕྱིས་སུ་ཏུན་ཧོང་ནས་བཙན་པོའི་སྐབས་ཀྱི་ཡིག་ཆ་མང་པོ་ཅིག་ཐོན་ཡོད་རེད་པ། དེའི་ནང་ལོགས་ལ་ཡང་། ཐེག་ཆེན་གནས་ལུགས་ཅིག་ཅར་རྟོགས་པའི་མན་ངག་ཟེར་ཡ་ཅིག་ཡོད་རེད། དེ་བརྩམས་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ལབ་པ་ཡིན་ན། སྤྱི་ལོ་1000། ག་རེ་ཟ། སྤྱི་ལོ། ཡང་1000མ་རེད་ད། 794། སྤྱི་ལོ་794། དེའི་གི་ལོ་དེ་ག་རེ་ཟེར་ན། ད་ལྟ་དེ། སྟོན་མིན་དང་བརྩེ་མིན་གྱི་རྩོད་པ་མཇུག་གྲུབ་པའི་གི་ལོ་དེ་རེད་ཟེར་གྱི། ད་དེ་འདྲ་བྱས་བྱས་མཁས་པ་དེ་ཚོས་གི། ད་ཕལ་ཆེར་རྒྱ་ནག་མཁས་པ་དེ་ཚོས་འདི་གསུང་གི་རེད། སྟོན་མིན་དང་བརྩེ་མིན་གྱི་ད་ག་ད། རྒྱ་གར་དང་དེ་རྒྱ་ནག་གི་དེ་མཁས་པ་དེ་ཚོ་རྩོད་པ་མཇུག་གྲུབ་པའི་ལོ་དེར་བྲིས་བཞག་པ་ཅིག་དེ་འདྲ་ཅིག་ཆགས་ཡོད། ད་དེ་ལ་ཡང་དཔེ་མི་འདྲ་བ་གཉིས་ཡོད་རེད། སྐབས་དེ་དུས་ཙང་ནས་ཏུན་ཧོང་བྲག་ཕུག་ནང་ཐོན་པ་དེར་དཔེ་མི་འདྲ་བ་གཉིས་ཡོད་རེད། གཅིག་དེ་ད་ལྟ་ཕ་རན་སི་གི་རྒྱལ་ས་ཕ་རི་སི་གི་རྒྱལ་ཁབ་དཔེ་མཛོད་ཁང་ནང་ལ་ཡོད་རེད། གཅིག་དེ་ད་ལྟ་དབྱིན་ཇིའི་གི་ཨ་ནི་དཔེ་མཛོད་ཁང་ཆེན་པོའི་ནང་ལོགས་ལ་ཡང་ཉར་ཚགས་བྱེད་བཞིན་ཡོད་རེད། ད་དེའི་གི་ནང་ལོགས་ལ་དང་མགོ་དེ་ལས་གླེང་གཞི་འདྲ་པོ་ཅིག་གླེང་བརྗོད་འདྲ་པོ་ཅིག་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས། ད་རྒྱ་ནག་ནས་ཧ་ཤང་མ་ཧཱ་ཡ་ན་གཙོ་བོར་བྱས་པའི་གི་དཔོན་གཡོག་གསུམ་གདན་དྲངས། རྒྱ་གར་ནས་བྲམ་ཟེ་མཁས་པ་30གདན་དྲངས། སྐབས་དེ་དུས། ཧ་ཤང་མ་ཧཱ་ཡ་ན་བོད་ལ་བཞུགས་བསྡད་དུས་ཙང་ནས་རྒྱལ་པོའི་གི་བཙུན་མོ་ཁྲི་རྒྱལ་མོ་བཙན་ཟེར་ཡ་དེ་རབ་ཏུ་བྱུང་ནས། བོད་ལ་རབ་བྱུང་མའི་སྡེ་ཐོག་མར་བཙུགས་མཁན་དེ་ཧ་ཤང་མ་ཧཱ་ཡ་ན་ཡིན་ཟེར། དེ་ནས་སྤྲེལ་གྱི་ལོ་ལ། ད་སྤྲེལ་གྱི་ལོ་དེ་ག་རེ་ཡིན་པ་དེ་ངས་དེ་ཞིབ་འཇུག་བྱས་ཡ་མ་གཏོགས་དུས་ཚོད་ཁོ་རང་མ་བྱུང་། རྒྱ་གར་གྱི་བཙུན་པ་ཚོས་ཀྱིས་ཧ་ཤང་མ་ཧཱ་ཡ་ན་གི་གྲུབ་མཐའ་འདི་བཀའ་དང་མཐུན་གྱི་མི་འདུག་འདི་བཀག་དགོས་ཀྱི་འདུག་ཟེར་བྱས་བཙན་པོ་ལ་ཡར་ཕར་སྙན་སེང་ཞུས་པ་རེད། སྙན་སེང་ཞུས་དེ་ལ་བརྟེན་ནས་ད་ཧ་ཤང་མ་ཧཱ་ཡ་ན་ཁོང་ཐུགས་ཕམ་འདྲ་པོ་བྱུང་བྱས། ཨ་ནི་ཁོང་སངས་རྒྱས་ཀྱི་པའི་རྟེན་གྱི་དྲུང་ལ་ཡར་ཕྱིན་ནས་གསོལ་བ་བཏབ་ནས། ད་བྲམ་ཟེ་བཙུན་པ་དེ་ཚོ་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡིན། དྲི་བ་དྲིས་ལན་བྱེད་ཆོག་པ་ཅིག་བྱས་བྱས། ཨ་ནི་བོད་ཀྱི་བཙན་པོ་ལ་ཕར་སྙན་སེང་ཕུལ་བ་རེད། སྙན་སེང་ཕུལ་ནས་ད་བཙན་པོའི་གིས་ཨོ་ད་འགྲིག་གི་རེད་གསུངས་བྱས། དེ་ནས་མ་ཧཱ་ཡ་ན་དང་དེ་ནས་རྒྱ་གར་གྱི་དེ་སློབ་དཔོན་དེ་ཚོ་བར་ལ་བགྲོ་གླེང་དང་དྲི་བ་དྲིས་ལན་རྒྱུན་རིང་པོ་ཅིག་བྱས་ནས་ཕལ་ཆེར་ད་ནམ་རྒྱུན་བཤད་དུས་ཙང་ཅིག་ལོ་གཅིག་གཉིས་ཅིག་ལ་ཕར་དྲི་བ་དྲིས་ལན་བྱེད་བསྡད་པའི་སྐད་ཆ་བཤད་ཀྱི་འདུག་བ། ལོ་གསུམ་ཙམ་ཅིག་ལ། མཐའ་མ་དེ་ལ་ཡང་གང་ལྟར་དྲི་བ་དྲིས་ལན་མང་པོ་བྱས་ནས་ཧ་ཤང་མ་ཧཱ་ཡ་ན་དེ་ཕམ་པར་བྱེད་ཐུབ་ཡོད་མ་རེད། ཕམ་པར་བྱེད་མ་ཐུབ་དུས། དེ་ནས་རྒྱ་གར་གྱི་བཙུན་པ་དེ་ཚོས་ག་རེ་བྱས་རེད་ཟེར་ན། ཤོག་ཁག་བསྒྲིགས་ནས་དཔུང་བསྒྲིགས་ནས། ད་རྩོད་པ་བརྒྱབ་ནས་གླགས་མ་འཁེལ་དུས་དེ་ནས་དཔུང་བསྒྲིགས་ནས་ཤོག་ཁག་བསྒྲིགས་ནས་ད་ཕམ་པར་བྱེད་ཡག་གི་རྩིས་བྱས་པ་རེད། བྱས་པ་རེད་དེ་ཡིན་ན་ཧ་ཤང་མ་ཧཱ་ཡ་ནའི་ཕྱོགས་ལ་ཡང་བོད་ཀྱི་བཙུན་པ་གཉའ་ཤ་མི་ལ་སོགས་པ་དེ་འདྲའི་གི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་པ་ཙམ་དུ་མ་ཟད་པའི་ངོ་རྒོལ་ཤུགས་ཆེན་པོ་བྱས་ནས། དེའི་རྒྱུ་མཚན་ལ་བརྟེན་ད་བྲམ་ཟེ་བཙུན་པ་དེ་ཚོ་ཚང་མ་ལོག་པའི་སྐྲག་ནས། ཅི་བྱེད་འདི་བྱེད་མེད་པར་གྱུར་པ་རེད། དེ་ནས་ཁྱི་ཡི་ལོ་ཟླ་བ་དང་པོའི་གི་ཚེས་15ལ། ཨ་ནི་བོད་ཀྱི་བཙན་པོའི་གི་བཀའ་ཡི་དྲིལ་བསྒྲགས་ནས། པའི་ཡོངས་རྫོགས་ལ་པའི་ཁྱབ་བསྒྲགས་བཏང་བྱས། ཧྭ་ཤང་མ་ཧཱ་ཡ་ནའི་བསྟན་པའི་བསམ་གཏན་གྱི་དོན་ནི་པའི་བཀའ་དང་ངེས་པར་དུ་མཐུན་པ་ཅིག་དང་འཁྲུལ་པ་ཅུང་ཟད་ཀྱང་མི་འདུག་དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་དེ་རིང་གི་ཉི་མ་ནས་བཟུང་སྟེ་སྐྱ་སེར་ཐམས་ཅད་ཀྱིས་ཅི་དགར་ཉམས་སུ་ལེན་ཆོག་གི་རེད་ཅེས་དེ་འདྲ་གསུངས་བཞག་བྱུང་ད། ད་དེ་འདྲས་ཀྱི་དེ་དཔེ་ཆ་དེའི་ནང་ལོགས་ད་དེ་གླེང་བརྗོད་དེ་རེད་བ། ད་དེའི་འོག་དེ་ལ་ཡ་སྐབས་དེ་དུས་དྲི་བ་དྲིས་ལན་བྱས་བཞག་པའི་ནང་དོན་དེ་ཚང་མ་དེ་འཁོད་འདུག་གཙོ་བོ་གཙོ་བོ་དེ་ཚོ། དེ་ནས་དེའི་དཔེ་ཆ་དེ་ང་ཚོས་ངེས་པར་དུ་ལྟ་དགོས་ཡ་ཅིག་རེད། ཡིན་ན་ཡང་དེའི་དཔེ་ཆ་དེ་རྒྱ་ཡིག་ནང་ལ་ཡོད་རེད། བོད་ནས་མི་གཅིག་གིས་བོད་ཡིག་ཐོག་བསྒྱུར་བཞག་པ་ཞིག་ངས་མཐོང་སོང་། ང་རང་གིས་གླེང་གཞི་དེ་གླེང་བརྗོད་དེ་མར་བོད་ཡིག་ཐོག་ཅིག་བསྒྱུར་བ་ཡིན། ད་དེ་འདྲས་ཀྱི་དཔེ་ཆ་དེ་ཙམ་དུ་མ་ཟད་པའི་གི་ཡང་བོད་བཙན་པོའི་སྐབས་ཀྱི་དཀར་ཆག་འཕང་ཐང་མ་ཟེར་ཡ་ཡོད་རེད་པ། ད་དཀར་ཆག་གསུམ་ནི་ཅིག་ཡོད་རེད་པ། ད་དཀར་ཆག་འཕང་ཐང་མ་ཟེར་ཅིག་ད་དཀར་ཆག་ཟེར་དུས་ཆོས་ཀྱི་དཀར་ཆག་རེད་ད། དེ་བཀའ་སྡེ་སྣོད་ཀྱི་དཀར་ཆག་དཀར་ཆག་འཕང་ཐང་མ་ཟེར། དཀར་ཆག་ལྡན་དཀར་མ་ཟེར། དཀར་ཆག་མཆིམས་ཕུ་མ་ཟེར། དཀར་ཆག་གསུམ་ཡོད་པའི་སྐད་ཆ་རེད་པ། དཀར་ཆག་ལྡན་དཀར་མ་ཟེར་ཡ་དང་མཆིམས་ཕུ་མ་དཀར་ཆག་དེ། དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་དེ་ཡོད་རེད་ད་ལྟ། དཀར་ཆག་ལྡན་དཀར་མ་དེ་མེད་པའི་དཀར་ཆག་དེ། དཀར་ཆག་མཆིམས་ཕུ་མ་དེ་མེད་པའི་སྐད་ཆ། ད་གང་ལྟར་ཡང་ད་ལྟ་དེའི་དཀར་ཆག་འཕང་ཐང་མ་དེའི་ནང་ལོགས་ལ་ཡང་བསམ་གཏན་ཉེ་བའི་འཁོར་ལོ་ལ་སོགས་པའི་བསམ་གཏན་གྱི་མཁན་པོ་རྣམས་ཀྱིས་མཛད་པའི་ཆོས་མང་པོ་ཅིག་གི་དཀར་ཆག་དེའི་ནང་འཁོད། དེ་ཕལ་ཆེར་ཁྲི་རལ་པ་ཅན་གྱི་སྐུ་དུས་རེད་པ། དེ་འདྲ་ཅིག་ཡང་ཕལ་ཆེར་མེད་འགྲོ་བསམ་དྲན་གྱི་འདུག་ད་གང་ལྟར་ངས་ཞིབ་ཕྲ་ཀློག་ཡ་མ་བྱུང་། ད་གང་ལྟར་བོད་བཙན་པོའི་སྐབས་ལ་རེད། ཁྲི་སྲོང་ལྡེ་བཙན་གྱི་རྗེས་ལ་བྱུང་རེད། ཕལ་ཆེར་དཀར་ཆག་བསྒྲིགས་བཞག་པ་ཅིག་རེད། ད་ག་ནང་བཞིན་གྱི་གནུབས་ཆེན་སངས་རྒྱས་ཡེ་ཤེས། ད་གནུབས་ཆེན་སངས་རྒྱས་ཡེ་ཤེས་དེ་ག་དུས་འཁྲུངས་ཡིན་ངས་བལྟ་ཡ་མ་བྱུང་ད། ད་ཡིན་ནའི་ང་མཚམས་མཚམས་ནས་ཅིག་ནམ་རྒྱུན་ཅིག་བཤད་དུས་ནི་རྦད་དེ་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐབས་ལ་ཡོད་བསྡད་པའི་སྐད་ཆ་ཅིག་བཤད་ཀྱི་འདུག་ཡང་ཁ་ཤས་ཟེར་ན་བོད་སིལ་བུའི་སྐབས་ལ་བྱུང་བ་རེད། བོད་སིལ་བུའི་མཇུག་ཏུ་བ་བྱུང་བ་རེད་ཟེར། ད་གང་ལྟར་ངས་དེ་ལ་ཀློག་དེ་འཁྲུངས་འདས་ཀྱི་ལོ་ཚིགས་དེ་བལྟ་ཡ་མ་བྱུང་། ད་གང་ལྟར་ཡང་ཁོང་གིས་བརྩམས་བཞག་པའི་བསམ་གཏན་མེ་སྒྲོན་ཟེར་ཡ་དེ་གང་ལྟར་དཔེ་ཆ་རྙིང་པ་ཞེ་པོ་ཅིག་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱུ་ཡི་ཐེག་པའི་ལུགས་ཀྱིས་ཀྱང་དབང་པོ་རྣོ་རྟུལ་གྱི་བྱེ་བྲག་གིས་གཉིས་ཏེ། རྒྱུ་ཡི་ཐེག་པ་དང་ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཡང་དབང་པོ་རྣོ་རྟུལ་གྱི་བྱེ་བྲག་གིས་དབྱེ་བ་གཉིས་བྱའོ། རིམ་གྱིས་པ་དང་ཅིག་ཅར་བ། དེ་ལ་རིམ་གྱིས་པ་ནི། རྒྱ་དཀར་པོའི་སློབ་དཔོན། རྒྱ་གར་གྱི་སློབ་དཔོན། ཀ་མ་ལ་ཤཱི་ལའི་འདུལ་གཞུང་སྟེ། ཀ་མ་ལ་ཤཱི་ལའི་གཞུང་སྟེ། དྲང་བ་དང་དོན་གྱི་མདོ་སྡེ་ཡོངས་སུ་མ་རྫོགས་པའི་གཞུང་ངོ་། ད་དེ་དྲང་དོན་དང་ངེས་དོན་གྱི་མདོ་ཡོངས་སུ་མ་རྫོགས་པ། དྲང་དོན་དང་ངེས་དོན་གྱི་དགོངས་པ་ཐམས་ཅད་བཀྲལ་བའི་གཞུང་མ་རེད། ཅིག་ཅར་འཇུག་པ་ཟེར་དེ། འོད་སྲུང་ནས་སློབ་དཔོན་དྷརྨ་ཏ་ནས་བརྒྱུད་པ་ནས། ག་རེ་ཟ། དྷརྨ་བོ་དྷི་ནས་བརྒྱུད་པ་ནས། ཞེས་དང་། ད་དེའི་འོག་དེ་ལ་ཡང་དེའི། འཇུག་པ་སྟེ། ཡོངས་སུ་རྫོགས་པའི་མདོ་སྡེའི་གཞུང་ངོ་། བྱས་ཙང་ད་ཁོང་གིས་ཧྭ་ཤང་ག་རེ་ཟ་མ། དགེ་བསྙེན། ག་རེ་ཟ་སློབ་དཔོན། བོ་དྷི་དྷརྨ་ནས་མར་བརྒྱུད་བསྡད་པའི་གི། རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་ཟེར་ན་འདྲ་འདུག་བོད་པའི་གི་ད་ཧྭ་ཤང་མ། རྒྱ་ནག་ཧྭ་ཤང་གི་ག་རེ་ཟ་བརྒྱུད་པའི་ལྟ་བ་ཟེར་བ་རེད་པ། དེ་ནས་ད་དེ་ཡིན་ག་རེ་ཟ་དེ། དེ་ནས་ག་རེ་ཟ་དེ། པའི་དྲང་དོན་དང་ངེས་དོན་གྱི་པའི་དགོངས་པ་ཡོངས་སུ་བཀྲལ་བཞག་པའི་གི་དེ་འདྲ་ཅིག་གི་པའི་གཞུང་ཅིག་ཡིན། དེ་འདྲ་གསུངས། ད་སྤྱིར་བཏང་གི་བསམ་གཏན་པའི་ལྟ་གྲུབ་འདི་རྒྱ་གར་ནས་དར་བསྡད་པ་ཅིག་རེད་མ་གཏོགས་རྒྱ་ནག་གི་དེ་ནི་ག་རེ་ཟེར་ནང་པ་ཚོས་ཀྱི་རང་བཟོ་བྱས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། རྒྱ་གར་གྱི་སློབ་དཔོན་བྱང་ཆུབ་ཆོས་ཟེར་ན་འདྲ་འདུག་བོ་དྷི་དྷརྨ་གིས་རྒྱ་ནག་ཏུ་དར་བར་མཛད་པ་ཡིན་པ་རེད། ཁོང་ད་གཙོ་བོ་ལང་ཀར་གཤེགས་པ་ལ་སོགས་པའི་འཁོར་ལོ་ཐ་མའི་གི་མདོ་སྡེ་དེ་ཚོ་གཙོ་བོ་མཛད་ཡོད་ཟེར། ཡིན་ན་ཡང་ཁོང་གིས་ཁོང་ནས་མར་བརྒྱུད་ཡོད་བརྒྱུད་འཛིན་དྲུག་པ་དེ་ཧུའེ་ནང་ཟེར་དེ་རེད། ཧུའེ་ནང་ཟེར་དེ་ད་སྐད་གྲགས་ཆེན་པོ་རེད། ད་བརྒྱུད་འཛིན་དྲུག་པ་དེ། ཁོང་གིས་མདོ་བརྗོད་ལ་སོགས་པའི་གི་འཁོར་ལོ་བར་པའི་གི་མདོ་དེ་ཚོ་ངེས་དོན་གྱི་མདོ་ལ་ཡང་ངོས་འཛིན་ནི། ག་རེ་ཞུ་བ་ད་རྩ་ཆེན་པོ་བརྩི་དགོས་རེད། སྤྱིར་བཏང་སློབ་དཔོན་ཁོ་རང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད་དེ། ཡིན་པས་ན་ཕར་ཕྱིན་གྱི་དགོངས་དོན་ལ་རང་བཞིན་ལྷན་སྐྱེས་ཀྱི་དད་པ་ཆེན་པོ་ཡོད་རེད། དེ་ནས་ཡིན་དུས་ཁོང་ཡི་གེ་ལ་མ་བརྟེན་པ་བྱས་ཅིང་བླ་མའི་ཞལ་ནས་གསུངས་པའི་མན་ངག་ཁོ་ན་ལ་བརྟེན་ནས་རྟོགས་པ་སྐྱེས་པ་ཡིན་པ་རེད། ཁོང་གི་བརྒྱུད་པའི་བསམ་གཏན་པའི་གི་བརྒྱུད་པ་དེ་ལ་ཡང་བསམ་གཏན་ལྷོ་མའམ་ད་ལྷོ་ཕྱོགས་ཀྱི་བསམ་གཏན་འམ་ཡང་ན་ཅིག་ཅར་བ་ཟེར་མིང་བཏགས་པ་རེད། ཁོང་དང་བླ་མ་གཅིག་པའི་མཆེད་གྲོགས་ཅིག་གཞན་དག་ཅིག་ཡོད་རེད་དེ། བསམ་གཏན་གྱི་མཁན་པོ་སྙན་གྲགས་ཅན་ཅིག་དེ། ཁོང་གི་མིང་ལ་ཡང་ཧྲེན་ཤོ་ཟེར། ད་ཁོང་ཁོ་རང་གི་བླ་མའི་གི་སློབ་མའི་གྲས་ནས་པའི་སྡེ་སྣོད་འཛིན་པའི་གི་མཁས་པ་པའི་སྐད་གྲགས་ཆེ་ཤོས་ཟེར་ན་འདྲ་འདུག་སྡེ་སྣོད་ལ་མཁས་ཤོས་དེ་ཁོ་རང་ཡིན་ཟེར། ཡིན་ན་ཡང་བླ་མའི་གི་བསྟན་པ་དེ་ཧུའེ་ནང་ཟེར་ཡ་དེ་ལ་ཡང་བསྟན་པ་དེ་དེ་ལ་གཏད་པའི་དབང་གིས་ད་ཁོ་རང་དེ་ནས་ས་ཆ་དེ་ནས་ཁ་བྲལ་ནས་རྒྱ་ནག་བྱང་ཕྱོགས་ལ་ཡང་ཕར་ཕེབས། རྒྱ་ནག་བྱང་ཕྱོགས་ལ་ཕེབས་ནས་དེ་ལ་ཡང་བསྟན་པ་རྒྱས་པར་མཛད་པ་ཡིན་དུས་ཙང་ནས་ཁོང་གི་བརྒྱུད་པ་དེ་ལ་ཡང་བསམ་གཏན་བྱང་མའམ། རིམ་གྱིས་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསམ་གཏན་གྱི་གྲུབ་མཐའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་བསམ་གཏན་གྱི་གྲུབ་མཐའི་ནང་ལོགས་ལ་ཡང་རིམ་གྱིས་པ། རིམ་གྱིས་པ་འདོད་པ་གཅིག་དང་ཅིག་ཅར་བ་འདོད་པ་གཅིག་གཉིས་བྱུང་། ཁོང་ཚོའི་གི་རིམ་གྱིས་པ་ཟེར་དེ་ག་རེ་ག་འདྲ་ཅིག་ངོས་ཟིན་གྱི་ཡོད་ཟེར་ན་སྔོན་ལ་ཡང་པའི་སློབ་སྦྱོང་བྱས་ནས། དེ་ནས་འཁྲུལ་པ་ཟད་ཡག་རེད་པ་ཅིག་དེ་འདྲ་ཅིག་ཡིན་པ་ཅིག་འདོད་ཡོད་རེད། ཅིག་ཅར་བ་ཟེར་དེ་གི་ཚིག་དང་ཡི་གེ་ལ་མ་བརྟེན་པ་བྱས་བྱས་གནས་ལུགས་ངོ་སྤྲོད་ཡག་དེ་འདྲ་ཅིག་ཡིན་པ་འདོད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མདོར་ན་བསམ་གཏན་པ་ཡིན་ན་ཡང་ན་རྒྱ་ནག་ཧྭ་ཤང་གི་བརྒྱུད་པ་འཛིན་མཁན་ཡིན་ན་ཅིག་ཅར་བ་འདོད་པའི་གི་ཁྱབ་པ་ཡོད་མ་རེད། དེ་ཡང་ང་ཚོས་ཧ་གོ་དགོས་ཡ་ཅིག་ད་ག་ནང་བཞིན་རྒྱ་ནག་ལ་ཡང་གནམ་ལྡིབ་རི་བོའི་གྲུབ་མཐའ། ཐན་ཐའི་ཙུང་ཟེར་ཡང་གྲུབ་མཐའ་ཆེན་པོ་ཞེ་པོ་བྱུང་བ་རེད། དེའི་གི་ཨ་ནི་མདོ་སྡེ་པདྨ་དཀར་པོའི་གི་མདོ་ལ་སོགས་པ་ལ་བརྟེན་ནས་ཡང་ཅིག་ཅར་བ་དང་རིམ་གྱིས་པའི་གི་རྣམ་གཞག་བྱས་ཡོད། ཁོང་ཚོའི་གི་ཡང་ཅིག་ཅར་བ་དང་རིམ་གྱིས་པའི་གི་ངོས་འཛིན་ཟེར་བ་དེ་ཐེག་ཆེན་གྱི་རིགས་སད་པ་དེ་ཚོ་ལ་ཅིག་ཅར་བ། ཐེག་ཆེན་གྱི་རིགས་མ་སད་པ་དེ་ཚོ་ལ་རིམ་གྱིས་པ་ཟེར་ཞིང་། ད་གང་ལྟར་དེ་འདྲས་བྱས་བྱས་ད་གང་ལྟར་མང་པོ་བརྗོད་པ་ད། ད་ཡིན་ན་དེ་རིང་དུས་ཚོད་ཀྱིས་མ་འདང་པ་ཡིན་དུས་ཙང་ནས་ད་རྒྱས་པོ་ཞུ་གི་མིན། ད་དེ་ལ་སོགས་པའི་གི་ཅིག་ག་རེ་ཞུ་རེད་ད། ཅིག་ཧྭ་ཤང་གི་ལྟ་བ་ཟེར་ཕྱོགས་གཅིག་ནས་ཧྭ་ཤང་གི་ལྟ་བ་ཟེར་གི་ཐ་སྙད་ཁོ་རང་ནོར་ཚར་ད། ཧྭ་ཤང་གི་ལྟ་བ་ཟེར་ཐ་སྙད་ཁོ་རང་ནོར་ཚར། དེ་མི་གཅིག་གི་ལྟ་བ་མ་རེད། ཧྭ་ཤང་མ་ཧཱ་ཡ་ན་མི་གཅིག་གི་ལྟ་བ་མ་རེད། དེ་ཁོ་རང་གི་བརྒྱུད་པ་དེ་ལ་བསམ་གཏན་པའི་གི་གྲུབ་མཐའ་ཟེར་བ། དེ་བརྒྱུད་པ་དེ་གི་ལྟ་གྲུབ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཁོ་མི་གཅིག་གི་ལྟ་གྲུབ་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་བསམ་གཏན་པའི་ལྟ་གྲུབ་ད་དེང་སང་འཛམ་བུ་གླིང་ལ་ཡ་དཔེ་ཁྱབ་རྒྱ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་འདི་གི་དེ་ཚང་མ་ལ་ཅིག་ལྟ་བ་ལོག་པ་རེད། ལྟ་བ་ནོར་བ་རེད་ཟེར་ལབ་དགོས་བྱུང་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་བསམ་སོང་། ད་ཡིན་པས་ནས་སྔོན་མ་ང་ཚོ་བོད་ལ་བསྡད་དུས་ད་ས་ཁུག་ལུང་ཁུག་ལ་བསྡད་བསྡད་དུས་ཙང་ནས་ད་ལྟ་བ་ནོར་བསྡད་རེད་ལབ་དུས་ཙང་ནས་ནོར་བ་ཡིན་པ་གཞི་བཞག་བྱས། དེ་ནས་ནོར་བསྡད་རེད་སྐད་ཆེན་པོ་བརྒྱབ་བསྡད་ན་ཡང་དེ་ནས་སྐྱོན་ཟེར་ཡོད་མ་རེད་བ། ད་ཡིན་ན་ད་ལྟ་འཛམ་བུ་གླིང་ད་ང་རང་ཚོ་བོད་པ་དེ་ཅིག་འཛམ་གླིང་ལ་ཕར་ག་རེ་ཟེར་ལུང་པ་ཁུག་ཀྱོག་དེ་ནས་མར་ཐོན་བྱས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་སླེབས་ཚར་དུས་ཙང་ནས་ད་ཡང་ཅིག་མིའི་གི་རྣ་བ་ལ་འགྲོ་ཡག་གི་སྐད་ཆ་ཅིག་བཤད་དགོས་རེད་མ་གཏོགས་ཅིག་གི་བསྐལ་པ་སྔ་མོ་ང་ཚོས་ཅིག་བཤད་བསྡད་ཡག་གི་སྐད་ཆ་དེ་ཚོ་མུ་མཐུད་ནས་བཤད་བསྡད་ན་དེ་ནས་ཅིག་ང་ཚོ་མི་གཞན་དག་དང་མཉམ་དུ་འགྲོ་ཡག་ལ་དཀའ་ལས་ཁག་པོ་ཡོང་གི་རེད་པ། མདོར་ན་ང་རང་ཚོའི་གི་ཅིག་བོད་པ་ཚོའི་གི་ལོ་རྒྱུས་བཤད་དུས་ཙང་ནས་མང་ཆེ་དེ་ག་རེ་བྱེད་དགོས་རེད་ཟེར་ན། གཞན་གྱི་ཟེར་སྒྲོས་ཀྱི་རྗེས་སུ་འབྲངས་ནས་མི་གཅིག་སྔོན་མ་མི་གཅིག་བྲིས་ཡོད་ན་དེའི་གི་རྗེས་སུ་འབྲངས་ནས་བཤད་པ་མ་གཏོགས་པའི་གི་ཅིག་སོ་སོ་རང་ཉིད་ཀྱིས་དཔྱད་པ་བྱས་ནས་བཤད་མཁན་དེ་ཉུང་ཉུང་རུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་མ་མི་གཅིག་གིས་པའི་བཤད་སྟངས་ནོར་ཡོད་པ་ཡིན་པ་ན་དེའི་རྗེས་འབྲང་པ་ཚང་མ་ཡིན་ན་ཡང་རང་བཞིན་གྱིས་ནོར་འགྲོ། ད་གལ་སྲིད་ནོར་འཁྲུལ་ཡོ་བསྲང་བྱེད་དགོས་བསམ་པ་ཡིན་པ་ན། དང་པོ་གཅིག་བློ་གཟུ་བོར་གནས་པ་ཅིག་དགོས་ཀྱི་རེད། ད་ག་ནང་བཞིན་གཞན་གྱི་ཟེར་རྗེས་སུ་མ་འབྲང་བ་ཅིག་དགོས་ཀྱི་རེད། དེའི་སྟེང་དུ་སོ་སོ་རང་ཉིད་ཀྱི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་བརྟག་དཔྱད་དང་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་དགོས་རེད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་པ་ན་ཨ་ནི་གཞི་ནས་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཅིག་བདེན་པ་མ་ཡིན་པ་དང་། ཅིག་ད་ག་ནང་བཞིན་གྱི་ནོར་འཁྲུལ་ཡོད་བསྡད་པ་དེ་གའི་དེ་ཚང་མ་ལོ་ཅིག་ སྐྱོན་ཡོ་བསྲང་བྱེད་ཐུབ་ཡ་ཅིག་དང་། བདེན་པ་ར་སྤྲོད་བྱེད་ཐུབ་ཡ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག།